རེས་ང་རང་ཚོའི་སྒྲུང་འདིའི་མིང་ལ་གཡག་ཀུ་ལུ་ཟེར་གྱི་ཡོད་རེད། ཉི་མ་གཅིག་ཙི་ཙི་ཆུང་ཆུང་ཅིག་ནགས་ཚལ་སྟུག་པོའི་དཀྱིལ་ལ་འཆམ་འཆམ་དང་སྦྲགས་ཟ་ཡག་འཚོལ་གར་འགྲོ་གི་ཡོད་རེད། ཙི་ཙི་དེ་ནགས་ཚལ་གྱི་དཀྱིལ་ལ་སླེབས་དུས། ལྕང་མའི་སྡོང་པོ་ཆེན་པོ་གཅིག་གི་འོག་ལ་བསྡད་ཡོད་པའི་ཝ་མོ་གཅིག་གིས་ཙི་ཙི་དེ་མཐོང་ནས་ཟ་སྙིང་བྲོ་ཐག་ཆོད་བྱས། ཁ་ནས་འགྲམ་ཆུ་ཤོར་གིན་ཤོར་གིན་ཙི་ཙི་དེའི་རྩ་ལ་ཕྱིན་བྱས། ཙི་ཕྲུག་ཆུང་ཆུང་རང་ག་པར་འགྲོ་ཡིན་པ། ངའི་ནང་ལ་ཤོག་ལྕང་མའི་འོག་ད་ག་ཡིན། ནང་ད་དུང་བ་ཚྭ་མང་པོ་ཡོད་ད། ཐུགས་རྗེ་གནང་ཇོ་ཝ་མོ་ལགས། ད་ཡིན་ནའི་ལས་ང་དེ་རིང་གཡག་ཀུ་ལུ་དང་མཉམ་དུ་ཁ་ལག་ཟ་གར་འགྲོ་རྒྱུ་བྱས་ཚར་སོང་། ག་རེ། གཡག་ཀུ་ལུ། གཡག་ཀུ་ལུ་ཟེར་སུ་རེད་ཨ། ངས་གོ་མྱོང་ཁྱོན་ནས་མི་འདུག་ཨོ་ཙི། ཁྱེད་རང་གཡག་ཀུ་ལུ་ལ་ངོ་མཁྱེན་གྱི་མེད་པས། གཡག་ཀུ་ལུ་ཟེར་ན། ཁའི་ནང་ལོགས་ལ་མཆེ་བ་གྲི་ནང་བཞིན་རྣོ་པོ་དེ་འདྲས་ཡོད་པ་ཅིག་དང་། ལག་པའི་སྒང་ལ་ཡང་སེན་མོ་རྣོ་པོ་རིང་པོ་དེ་འདྲས་ཡོད་ཀྱོག་ཞེད་སྣང་ལངས་མཁན་ཅིག་ཡོད་ད། ཨ་ལས། བྱས་ན་ཁྱེད་རང་གཉིས་ག་པར་འཛོམས་རྒྱུ་བྱས་པ་ཨ། ང་གཉིས་གཉིས་ཕ་གིའི་རྡོ་ཕ་བོང་དེའི་འཁྲིས་དེར་འཛོམས་རྒྱུ་བྱས་པ་ཡིན། ད་དུང་ཁྱེད་རང་གིས་མཁྱེན་གྱི་ཡོད་པས། གཡག་ཀུ་ལུ་གི་དགའ་ཤོས་ཀྱི་ཚལ་དེ་ཝ་མོ་ཤ་བཀྲ་རེད། ཙི་ཕྲུག་ཆུང་ཆུང་ཚིག་པ་མ་ཟ། ང་ད་དུང་ལས་ཀ་ཏོག་ཙམ་ཡོད། ང་སྔོན་ལ་འགྲོ་གི་ཡིན་ད། སྡོད་ཨ། ཟེར་ལབ་བྱས་ཕྱི་བལྟས་ཡང་མ་ལོག་པར་བུད་ཕྱིན་པ་རེད། དེ་ནས་ཙི་ཕྲུག་ཆུང་ཆུང་དེས། ཝ་མོ་དེ་ནི་དེ་འདྲའི་ལྐུགས་པ་ལ་ཨ། གཡག་ཀུ་ལུ་ཟེར་མཁན་དེ་འདྲའི་ག་པར་ཡོད་རེད། མོ་རང་གིས་གཡག་ཀུ་ལུ་ཟེར་དེ་མེད་པ་ཧ་གོ་གི་མེད་པ་འདྲ། ཟེར་ལབ་བྱས་མུ་མཐུད་མདུན་ལ་ཕྱིན་པ་རེད། དེ་ནས་གང་འཚམ་ཙམ་ལ་ཙི་ཙི་དེས་ནགས་ཚལ་གྱི་དཀྱིལ་ནས་གྲིབ་ནག་ནག་པོ་ཆེན་པོ་ཞིག་མཐོང་བ་རེད། ཙི་ཙི་དེ་ཞེད་ཐག་ཆོད་བྱས་བྲག་རྡོ་ཆུང་ཆུང་གཅིག་གི་ཟུར་ལ་གབ་ནས་ཡག་པོ་བྱས་ལྟ་དུས། འདི་སོ་སོས་ད་གིན་ཝ་མོ་ཞེད་སྣང་སྐུལ་དུས་ལབ་པ་ནང་བཞིན་གྱི་གཅན་གཟན་ཞེ་དྲག་ཚ་པོ་འདི་དང་གཅིག་པ་གཅིག་རྐྱང་ཡིན་པ་མཐོང་བ་རེད། དེ་ནས་གཏུམ་དྲག་ཅན་གྱི་གཅན་གཟན་དེས་ཉམས་དོད་པོའི་ངང་ནས་ཙི་ཙིའི་ཕྱོགས་ལ་ཡོང་བྱས། ཙི་ཕྲུག་ཆུང་ཆུང་རང་ད་རེས་ཤི་རྒྱུ་ཉག་གཅིག་རེད། ང་དུས་རྒྱུན་ནས་ཤ་བཀྲ་ཟ་ཡག་ལ་དགའ་པོ་ཡོད། རེད་དེ་ངས་ཙི་ཙིའི་ཤས་བཟོས་པའི་ཤ་བཀྲ་ཟ་མྱོང་མེད། ཟེར་ལབ་དུས། ག་རེ། ཧམ་པ་ཚ་མདོག་ཁ་ལ་ཨ། གནས་ཚུལ་ཁ་ཤས་ཕལ་ཆེར་རང་གིས་ཧ་གོ་གི་ཡོད་མ་རེད། ནགས་ཚལ་འདིའི་གསེང་ལ་བསྡད་མཁན་སྲོག་ཆགས་ཚང་མ་ལོག་ང་ཞེད་བྱས་བྲོས་འགྲོ་གི་ཡོད་རེད། རང་མཐོང་བའི་གཞུག་གུ་བྲོས་འགྲོ་གི་རེད་ཟེར། ང་ཡིད་ཆེས་ཀྱི་མི་འདུག་རང་ཡིད་མ་ཆེས་ན་ང་དང་མཉམ་དུ་ནགས་ཚལ་འདིའི་གསེང་ལ་ཡ་གཅིག་ལྟ་ག་འགྲོ་ད། ཡོང་ང་ཡོང་ང་། བྱས་ན་ང་ཡི་གཅིག་ལྟ་འདོད་འདུག་རང་མདུན་ལ་རྒྱུགས་ཤིག་ངས་རྒྱབ་ལྟ་ག་ཡོང་གོ། ཟེར་ལབ་བྱས། ཁོ་གཉིས་ཡང་བསྐྱར་ནགས་ཚལ་དེའི་དཀྱིལ་ལ་ཐེངས་གཅིག་ཕྱིན་པ་རེད། དེ་ནས་དུས་ཚོད་ཏོག་ཙམ་ཕྱིན་པ་ད་ག་ལམ་ཁ་ཟུར་གྱི་རྩྭའི་གསེང་ནས་ཚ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 ་ཟེར་ཡག་གི་སྐད་ཅིག་བརྒྱབ་པ་གཡག་ཀུ་ལུ་གིས་གོ་བ་རེད། གཡག་ཀུ་ལུ་གིས་ལམ་སང་ད་ག་བསྡད་ནས། ཨོ། ཡ། འདི་ག་རེའི་སྐད་རེད། ཟེར་སྐད་ཆ་དྲིས་དུས། སྤྱང་གྲུང་ལྡན་པའི་ཙི་ཕྲུག་ཆུང་ཆུང་གིས་སྐད་འདི་ཏན་ཏན་ཝ་མོས་ལྕང་མའི་ལོ་མའི་བར་དུ་ནས་ཟ་ཡག་འཚོལ་གྱི་ཡོད་པ་ཤེས་ཙང་། ཇོ་ཝ་མོ་ལགས། ང་ཙི་ཕྲུག་ཆུང་ཆུང་ཡིན། ཁྱེད་རང་མར་ཅིག་གཟིགས་ག་ཕེབས་དང་། ཟེར་སྐད་བརྒྱབ་པ་རེད། གཡོ་སྒྱུ་ཅན་གྱི་ཝ་མོས་སྐད་དེ་གོ་བའི་རྗེས་ལ། ཟ་ཡག་ཞིམ་པོ་དེ་ཡང་ཁའི་ཟུར་ལ་སླེབས་སོང་བསམ་ནས་མར་ཐོན་བྱས་ལྟ་དུས། ཙི་ཙིའི་རྒྱབ་ལོགས་ལ་གཡག་ཀུ་ལུ་བསྡད་ཡོད་པ་མཐོང་ཙང་ཞེད་ཐག་ཆོད་ནས། ཙི་དེ་འདྲའི་ཞེད་སྣང་ཚ་ལ། པེ་ལ་པེ་ལ་པེ་ལ། མགྱོགས་པོ་བྲོས་ན་མ་གཏོགས་ད་ཡིན་ན་སྲོག་མགོ་ཐོན་ས་མ་རེད་ཤག་ཟེར་ལབ་བྱས་ཕྱི་བལྟས་མ་ལོག་པར་བུད་ཕྱིན་པ་རེད། དེ་ནས་ཙི་ཕྲུག་ཆུང་ཆུང་དེས་གཡག་ཀུ་ལུ་ལ་བལྟས་ནས། མཐོང་བྱུང་ང་། ཁོང་ཚོ་ཚང་མ་ལོག་ང་ཞེད་བྱས་བྲོས་འགྲོ་འདུག་ཨ། ཧ་རོ། ད་གིན་ནས་རང་མཉམ་དུ་ཡར་ཕྱིན་མར་ཕྱིན་བྱས་ང་དཀའ་ལས་ཁག་འགྲོ་གོ་ཨེ་འདུག་གོ་ཐོས་ལ་ཡ་གཡག་ཀུ་ལུ་གི་ཤ་ཞིམ་པོ་ཞེ་དྲག་ཡོད་རེད་ཟེར་གི། ང་བྲོ་བ་ཅིག་ལྟ་སྙིང་འདོད་གི། ཟེར་ལབ་པ་རེད། གཡག་ཀུ་ལུ་གིས་སྐད་ཆ་དེ་གོ་བའི་རྗེས་ལ་ཞེད་ཐག་ཆོད་ནས། ཨོ་ཙི། ངའི་ཤ་ཞིམ་པོ་ཡོད་མ་རེད། ང་ལས་ཀ་ཏོག་ཙམ་ཡོད། སྔོན་ལ་འགྲོ་གི་ཡིན། ཟེར་ལབ་བྱས་ཐལ་ཚུགས་བརྒྱབ་ནས་བུད་ཕྱིན་པ་རེད། འོ་དེ་འདྲས་བྱས་སྤྱང་གྲུང་ལྡན་པའི་ཙི་ཕྲུག་ཆུང་ཆུང་གིས་སོ་སོའི་རྣམ་པར་བཀྲ་བའི་བློ་རིག་དང་ཐབས་དང་ཇུས་ལ་བརྟེན་བྱས་གཏུམ་དྲག་ཅན་གྱི་གཅན་གཟན་དེ་ཚོ་ཁ་གཏད་བཅག་པ་རེད། འོ་ཡ། ད་རེས་ཀྱི་སྒྲུང་འདི་འདི་ནས་མཇུག་བསྒྲིལ་སོང་། ང་ཚོའི་ཡུ་ YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད་གནང་།